སློབ་ཚན་17པ། རང་ལག་འགུལ་ནུས་སྒྲུབ་པ། ཐེངས་ཤིག་ལ་ཧྥ་རན་སིའི་ཚན་རིག་པ་ལེན་ཀི་དབོན་གྱིས་ན་ཆུང་གྲོགས་པོ་འགའ་ལ་དྲི་བ་ཡ་མཚན་ཞིག་བཏོན་པ་སྟེ། ཕོར་བ་ཞིག་གི་ནང་དུ་ཆུ་གང་བླུགས་རྗེས། དེའི་ནང་དུ་དངོས་པོ་གཞན་པ་ཞིག་བཞག་ན་ཆུ་ཕྱིར་མེར་བ་དང་། གལ་ཏེ་གསེར་ཉ་ཞིག་བཞག་ན་དེ་འདྲ་ཞིག་གཏན་ནས་མིན། འདིའི་རྒྱུ་མཚན་ཅི་ཡིན། ཞེས་དྲིས། ན་ཆུང་གྲོགས་པོ་ཞིག་གིས། གསེར་ཉའི་ལུས་ཐོག་ན་ཁྲབ་ཡོད་པའི་རྐྱེན་གྱིས་རེད། ཅེས་བཤད། ཡང་ན་ཆུང་གྲོགས་པོ་ཞིག་གིས། དེ་ནི་གསེར་ཉས་ཆུ་འཐུངས་པའི་རྐྱེན་གྱིས་རེད། ཅེས་བཤད། ཡེ་ལིན་ནིས་བསམ་པར་ཁོ་ཚོ་ཚང་མས་བཤད་པ་མི་འགྲིག་པར་འདོད་མོད། འོན་ཀྱང་རང་གིས་ཀྱང་གནས་ལུགས་བཟང་བོ་ཞིག་རྙེད་མ་ཐུབ། མོ་ཁྱིམ་དུ་ལོག་ནས་ཨ་མར་དྲིས། ཨ་མས། བསམ་བློ་གཏོང་བ་ཁོ་ནས་མི་ཆོག་པར། རང་གི་ལག་པ་འགུལ་ནས་བསྒྲུབས་ན་ཤེས་ཐུབ། ཅེས་བཤད། ཡེ་ལིན་ནིས་གསེར་ཉ་ཞིག་ཁྱེར་ཡོང་སྟེ། དེ་ཆུ་གང་བླུགས་ཡོད་པའི་ཕོར་བ་ཞིག་གི་ནང་དུ་བཞག་ཨེ། ལེན་ཀི་དབོན་གྱིས་བཤད་པ་དང་གཏན་ནས་མི་གཅིག་པ་དང་ཆུ་ཕྱིར་མེར་ཡོང་བ་རེད། ཡེ་ལིན་ནིས་བསམ་བློ་གཏོང་བཞིན་ཁོང་ཁྲོ་ཆེན་པོ་ལངས་པ་དང་། ཕྱི་ཉིན་སྔ་མོར་ལེན་ཀི་དབོན་གྱི་གམ་དུ་སོང་སྟེ། ཁྱོད་ཀྱིས་དྲི་བ་འདི་འདྲ་ཞིག་བཏོན་ནས་ང་ཚོ་ན་ཆུང་གྲོགས་པོ་ཚོར་མགོ་སྐོར་གཏོང་དོན་ཅི་ཡིན། ཞེས་དྲིས། ལེན་ཀི་དབོན་གྱིས་སྐད་ཆ་དེར་ཉན་རྗེས་གད་མོ་ཆེན་པོ་ཤོར། ཁོས། ཧ་ཧ་ཧ། ངས་ཁྱོད་ཚོར་མགོ་སྐོར་གཏོང་བ་མིན། ཚན་རིག་པས་བཤད་པ་ཡང་ཚང་མ་བདེན་པ་ཡིན་པའི་ངེས་པ་མེད་པས། རང་གི་ལག་པ་འགུལ་ནས་སྒྲུབ་དགོས་པའི་གནས་ལུགས་དེ་ཁྱོད་ཚོར་ཤེས་སུ་འཇུག་བསམ་པ་ཡིན། ཞེས་བཤད། ཡེ་ལིན་ནིས་ལེན་ཀི་དབོན་གྱི་བསམ་ཚུལ་ཤེས་རྗེས། དགའ་སྤྲོ་ཆེན་པོ་སྐྱེས་པ་རེད། ཕ་ན་རོ་ཕོ་ར་བཞག་ཕོར། བ། ཕོར་བ། བ་ལ་བཏགས་བླ་ཞབས་ཀྱུ་བླུ། ཀ་ས་བཞག་བླུགས། བླུགས། མ་འགྲེང་བུ་མེ་ར་བཞག་མེར། མེར། ཁ་ར་བཏགས་ཁྲ་བ་བཞག་ཁྲབ། ཁ་ར་བཏགས་ཁྲ་བ་བཞག་ཁྲབ། ཁྲབ། མ་མག་ན་རོ་མགོ། མགོ། ས་སྐ་བཏགས་སྐ་ན་རོ་སྐོ་ར་བཞག་སྐོར། མགོ་སྐོར། ག་ན་ས་བཞག་གནས། ལ་ཞབས་ཀྱུ་ལུ། ཀ་ས་བཞག་ལུགས། གནས་ལུགས། ཀ་ད་བཞག་གད། མ་ན་རོ་མོ། གད་མོ། བ་བ་འགྲེང་བུ་བདེ་ན་བཞག་བདེན། པ། བདེན་པ། ང་འགྲེང་བུ་ངེ་ས་བཞག་ངེས། པ། ངེས་པ། གཉིས་པ། ཡང་དང་ཡང་དུ་ཀློག་པ། བསམ་བློ་བཏང་བ་ཁོ་ནས་མི་ཆོག་པར། རང་གི་ལག་པ་འགུལ་ནས་བསྒྲུབས་ན་ཤེས་ཐུབ། གསུམ་པ། ཡང་དང་ཡང་དུ་འབྲི་བ། ཆ་ཞབས་ཀྱུ་ཆུ། ཕ་ཡ་བཏགས་ཕྱ། གི་གུ་ཕྱི། ར་བཞག་ཕྱིར། ཕ་ཡ་བཏགས་ཕྱ། གི་གུ་ཕྱི། ར་བཞག་ཕྱིར། མ་འགྲེང་བུ་མེ་ར་བཞག་མེར། བ། ཆུ་ཕྱིར་མེར་བ། ཕ་ན་རོ་ཕོ་ར་བཞག་ཕོར། བ་ཨ་གི་གུ་བའི། ན་ང་བཞག་ནང་། ད་ཞབས་ཀྱུ་དུ། བ་ལ་བཏགས་བླ་ཞབས་ཀྱུ་བླུ། ཀ་ས་བཞག་བླུགས། ཕོར་བའི་ནང་དུ་བླུགས། ཁ་ན་རོ་ཁོ་ང་བཞག་ཁོང་། ཁ་ར་བཏགས་ཁྲ་ན་རོ་ཁྲོ། ཁ་ར་བཏགས་ཁྲ་ན་རོ་ཁྲོ། ལ་ང་ས་བཞག་ལངས། ཁོང་ཁྲོ་ལངས། ལ་ག་བཞག་ལག་པ། འ་ག་ཞབས་ཀྱུ་འགུ་ལ་བཞག་འགུལ། ལག་པ་འགུལ། མ་ག་ན་རོ་མགོ། ས་ཀ་བཏགས་སྐ་ན་རོ་སྐོ་ར་བཞག་སྐོར། བ་ཏ་ང་བཞག་བཏང་། མགོ་སྐོར་བཏང་།